ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་ཕྱག་འཚལ་ལོ། ད་སྤི་ཏི་མི་མང་ཚང་མ་ལ་འཇུ་ལེ་དང་བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་། དེ་ནས་ངོ་བཀྲ་ཤིས་ལྷུན་པོ་ནས་ཡིན། དེ་ནས་དེ་རིང་ཉོ་རྒྱ་ལ་ཨ་ནི་གཏམ་བཟང་ཅིག་ཞུ་ན་ཡིན། ཅི་བས་ཟེར་ན་ད་ལོ་ཨ་ནི་བཀྲ་ཤིས་ལྷུན་པོ་ལ་རྒྱལ་བ་རིན་པོ་ཆེ་ཕེབས་ན་ཡིན་འདུག། འོ་དེ་ནིའུ་སི་འདྲ་རུ་འདུག། དེ་ནས་འོ་དེ་ནིའུ་སི་གོ་བ་དང་ངོ་མི་རང་ཚོ་ན་གི་རི་བྱུང་བྱུང་། དེ་ནས་བཀྲ་ཤིས་ལྷུན་པོ་མ་དང་བཀྲ་ཤིས་ལྷུན་པོའི་བླ་མ་པུ་ར་ལ་གི་རི་བབས་ན་འོ་དེ་ཡིན་འདུག། དེ་མི་རང་ཚོ་ན་ག་བོ་ཆེ་ཞིག་ལོ་ནི་མགོ་ཨིན་རྒྱ་ལ་ཕེབས་ན་ད་ལོ་ང་རྒྱ་ལ་གོ་སྐབས་མི་རང་ཚོ་ན་བཟང་པོ་ཡིན་འདུག་བསམ་མ་ར། དེ་ནས་ང་ལོ་སྔ་མ་ཞིག་ནི་ལམ་རིམ་གསུང་ཆོས་མཐའ་མ་དེ་ང་རྒྱ་དགོན་པ་ལ་གནང་ང་ཡིན་འདུག། བཀྲ་ཤིས་ལྷུན་པོ་ལ། དེ་ནས་འོ་དེ་རུ་རྒྱ་ར་དེ་ཙམ་ཞུ་ཡིན་འདུག་ལམ་རིམ་གསུང་ཆོས་སྐབས་སུ། དེ་ནས་ཡང་བསྐྱར་ད་ལོ་ང་རྒྱ་ལ་མི་རང་ཚོ་ན་སྐལ་བ་བཟང་པོ་ཅིག་ཐོབ་བསྡད་ཡིན་འདུག། དེ་ནས་མདང་དེ་རིང་བླ་མ་རྒྱ་ལས་ཀ་ཕེབས་ན་དང་སི་པ་ཡི་བཟོ་ན་དང་མི་རང་ཚོ་ན་ལས་ཀ་འདུག། དེ་ནས་འོ་དེ་བི་ཅི་ལ་བི་ཌི་ཡོ་ཆུང་ཆུང་ཅིག་ཉོ་རྒྱ་ལ་བཟོ་བསམ་བྱུང་། ཅི་བས་ལ་ཟེར་ན་ངོ་འོ་དེ་སྐོར་ལ་ཞུ་ན་ཡིན། ཅི་ཟེར་བ་ན་མོ་25་ཏ་རིག་ལ་དགའ་ལྡན་ལྔ་མཆོད་ཡིན་འདུག་ན། དགའ་ལྡན་ལྔ་མཆོད་སྐོར་ལ་ཞུ་ན་ཡིན། འོ་དེ་བི་ལ་བི་ཌི་ཡོ་ཉི་ཚེ་ཆུང་ཆུང་ཅིག་བཟོས། དེ་ནས་དགའ་ལྡན་ལྔ་མཆོད་ཟེར་ན་སྤྱིར་བཏང་སྤི་ཏི་མི་རྒྱ་མ་ཤེས་མེད་ག་མང་ཆེ་ཞི་ཧ་དགའ་ལྡན་ལྔ་མཆོད་ཅི་བས་ལ་འོ་དེ་རྩི་ཀ་པ། དེ་ནས་ཡང་མ་ཤེས་མཁན་འདྲ་ཡོད་འགྲོ་ཡིན་ན་ད་འོ་དེ་རྒྱ་ལ་ཡིན། དེ་ནས་སྤྱིར་བཏང་དགའ་ལྡན་ལྔ་མཆོད་མ་ཤེས་སྔོན་ལ་ནི་རྗེ་རིན་པོ་ཆེ་སྐོར་ལ་ཉི་ཚེ་ཤེས་དགོས་འདུག། ཅི་བས་ལ་ཟེར་ན་དགའ་ལྡན་ལྔ་མཆོད་དེ་རྗེ་རིན་པོ་ཆེ་ཕི་ལ་བྱུང་བ་ཡིན་འདུག། དེ་ནས་རྗེ་རིན་པོ་ཆེ་ཁོང་ནམ་འཁྲུངས་ཧེ་ཡིན་པ། ཁོང་གི་ཡབ་ཡུམ་མི་ཚ་འདྲ་ཅན་པ་འོ་དེ་ཉུང་ཟད་ཉུང་ཟད་ཞུ་ན་ཡིན། ངོ་རང་ང་འཇུ་ཅི་ཤེས་ཤེས་མེད། དེ་སྤྱིར་བཏང་ཁོང་གི་རྣམ་ཐར་དང་འོ་དེ་གི་ལྟ་ན་དེ་ཁྱོད་ན་མེད་ད་མང་པོ་ག་དེ་ནས་ངོ་མི་གཅིག་གིས་ཤེས་ཤེས་ཧ་མ་ཡིན་ན་ཡང་ཉོ་རྒྱ་ལ་ཉུང་ཟད་ཅིག་ཕན་ན་བསམ་བྱུང་། མ་ཤེས་རྒྱ་ལ་ཉུང་ཟད་ཅིག་ཕན་ན་ནི་ཆུ་ཐིགས་བསགས་པའི་རྒྱ་མཚོ་ཟེར་ན་ཆུ་ཐིགས་པ་རེ་རེ་བྱས་ནས་རྒྱ་མཚོ་བསགས་པ་དེ་ན་ཅིག་ངོ་ཉུང་ཟད་ཉུང་ཟད་ཉོ་རྒྱ་ལ་ཞུ་ན་ཡིན། དེ་ནས་ཉོ་བ་ཚང་མ་ལ་ཨ་ནི་ཨི་ཏི་བི་ཌི་ཡོ་དེ་བདེ་མོ་ཟེར་བའི་རེ་བ་ཡོད། སྤྱིར་བཏང་རྗེ་རིན་པོ་ཆེ་ནི་བ་གི་ནང་པའི་བའི་བླ་མ་ཡོད་ན་མེད་ན་ཅིག་ཆགས་བསྡད་མཁན་འདུག། ནང་པའི་བསྟན་པ་དར་མཁན། འོ་དེ་མ་ཟད་ནི་རྗེ་རིན་པོ་ཆེ་ཁོང་རང་ནི་ས་སྐྱ་རྙིང་མ་དགེ་ལུགས་ནི་འོ་དེ་ཚང་མའི་བླ་མ་བརྩི་ས་ཅིག་ཆགས་བསྡད་མཁན་འདུག། སྤྱིར་བཏང་ནང་པ་ཡིན་པ་ལ་ཡང་དགེ་ལུགས་པ་ལ་མ་འགྲིག་མཁན་འོ་དེ་འདྲ་མང་པོ་ཡོད་པ་ཡིན་ན་ཡང་རྗེ་རིན་པོ་ཆེ་འོ་དེ་འདྲ་མ་ཁོང་རྙིང་མ་དང་ས་སྐྱ་དང་བཀའ་བརྒྱུད་དང་འོ་དེ་པུ་ར་ལ་ཚང་མ་འདྲ་མཉམ་ཕེབས་མཁན་བླ་མ་ཅིག་ཡིན་འདུག། དེ་ནས་ཁོང་ནི་བོད་ལ་འཁྲུངས་ཏེ་བླ་མ་ཅིག་ཡིན་འདུག། དེ་ནས་ཁོང་འཁྲུངས་ས་ལོ་དེ་ནི་ལོ་དུས་རབས་14་པ་ཟེར་འདུག། 14་century འོ་དེ་ལ་འཁྲུངས་ཡིན་འདུག། དེ་ནས་ཕྱི་ལོ་1357་ལོར་ཁོང་འཁྲུངས་སའི་ཞག་དེ་ཡིན་འདུག། ཞག་དེ། དེ་ནས་ཁོང་འཁྲུངས་ཡུལ་ལི་ཡུལ་དེ་ལ་ནི་ག་ས་ནི་ཙོང་ཁ་མིང་དེ་འདུག་ནས་ཅི་བས་ཟེར་ན་ཁོང་གི་མིང་ལ་ལུང་པའི་མིང་དེ་ཁོང་ལ་བཏགས་པ་ནང་བཞིན་ཙོང་ཁ་ཞེས་པའི་ཡུལ་དུ་འཁྲུངས་ཡིན་འདུག། ཁོང་འཁྲུངས་ས། དེ་ནས་ཁོང་གི་ཡབ་ཡུམ་མི་མཚན་ལ་ཡབ་ཡུམ་ཟེར་ན་ཨ་ཕ་ཨ་མ་ཟེར་ཡ་ན་ད་བ་རྒྱ་ཞེ་ཞེ་ཟེར་ན་ཡབ་ཡུམ་ཟེར་ཡ་ན་ད་ཡབ་ཡུམ་མི་མཚན་ལ་ག་ས་ཏཱ་ར་ཁ་ཆེ་ཀླུ་འབུམ་རྒྱལ་དང་ཡུམ་ཤིང་བཟའ་ཨ་ཆུ་གཉིས་ལ་འཁྲུངས་ཡིན་འདུག། དེ་ནས་ཁོང་རང་འཁྲུངས་ས་ཡུལ་དེ་མི་རང་ཚོ་ན་སྤྱིར་བཏང་ཁོང་རང་མི་རང་ཚོ་ན་ཕྱུག་པོ་ལ་མ་འཁྲུངས་བ། མི་རང་ཚོ་ན་སྐྱོ་བོ་ཞིག་ལ་འཁྲུངས་བ་འདུག། མི་ཚང་སྐྱོ་བོ་ཞིག་ལ། དེ་ནས་སྐྱོ་བོ་ཞིག་ལ་འཁྲུངས། ནས་སྟེང་ལ་ནས་རྡོ་གཏིང་གསལ་ཙམ་ཅིག་ལ་རྒྱལ་བ་ཀརྨ་པ་ནི་ བོད་ནང་ལོ་རྒྱ་ནག་འགྲོ་ཟེར་ན་རྒྱལ་བ་ཀརྨ་པ་དང་པོ་མཇལ་གྱི་ལོ། རྒྱལ་བ་ཀརྨ་པས་ཁོང་ལ་ཨ་ནི་དགེ་བསྙེན་གྱི་སྡོམ་པ་སྨིན་ས་ལ་ཡིན་འདུག་དགེ་བསྙེན་གྱི་སྡོམ་པའི་མིང་ལ་ཀུན་དགའ་སྙིང་པོ་ཟེར་ཡོད་དེ་ས་ལ་ཡིན་འདུག་ན། དེ་ནས་སྟེང་ལ་མདོ་གསལ་ན་ལོ་8 9་གསལ་ཚུགས་པ་ནི་ཁོང་གི་རྒན་གྱི་བ་ཆོས་རྗེ་དོན་གྲུབ་རིན་ཆེན་ཟེར་ཁོང་གིས་ནི་དགེ་ཕྲུག་བྱེད་བཞིན་བོར་ཡིན་འདུག་སྤྱིར་བཏང་ནི་ཆོས་རྗེ་དོན་གྲུབ་རིན་ཆེན་ཟེར་ན་ཡང་ཁོང་མི་ནང་ཟེར་ན་སྐད་གྲགས་ཆེན་པོ་ཡོད་བླ་མ་ཅིག་ཡིན་འདུག་ཅི་ཟེར་ན་ཁོང་གི་རྒན་འདི་མིང་ལ་བློ་བཟང་གྲགས་པ་ཟེར་མིན་འགྲོ། དེ་ནས་ཁོང་གི་རྒན་གྱིས་ཆོས་རྗེ་རིན་ཆེན་དོན་གྲུབ་ལ་བྱས་ཡིན་འདུག་ད་ཁྱོད་རང་ཨ་ནི་ཨི་རུ་སློབ་པ་ལའི་ག་ཅན་བེད་ཚ་ཡིན་འདུག་ད་ཨི་ན་ལོ་ཁྱོད་རང་ཨ་ནི་ཙོང་ཁ་ཅེས་པའི་ཡུལ་ལ་སོང་། དེ་ནས་འོ་དེ་རུ་སྤྲུལ་ཅིག་ཐུག་ག་འོ་དེ་སྤྲུལ་དེ་ནང་པོ་རྟིང་མ་ཨ་ནི་ནང་པའི་བསྟན་པ་དར་མཁན་གཙོ་དེ་ཆགས་དེ་ག་ཆགས་ཧ་ཟེར་འོ་དེ་བྱས་ཡིན་འདུག་དེ་ནས་ཁོང་གི་རྒན་ལ་ཁ་ལ་ཉན་གྱི་ལོ་ནས་བུ་ག་ཡིན་འདུག་རྟིང་ལ་ཨ་ནི་ཆོས་རྗེ་རིན་ཆེན་དོན་གྲུབ་ལ་ཨ་ནི་ཁོང་མཇལ་ལ་ཡིན་འདུག་རྗེ་རིན་པོ་ཆེ་ཟེར་མོ་བྱས་ད་འོ་དེ་ཟེར་ན་རྗེ་རིན་པོ་ཆེ་མིང་བཏགས་མ་ཡིན་ན་ཆུང་ཆུང་སོན་ཅི་ཡིན་ན། ད་ཁོང་གིས་རྗེ་རིན་པོ་ཆེ་མཇལ་གྱི་ལོ། དེ་ནས་ཁོང་གི་སེམས་ལ་མི་ནང་ཚོ་དང་གི་རི་ཆུང་ས་གར་སོང་ན་ངའི་རྒན་གྱིས་ནི་སྤྲུལ་ཅིག་ཐུག་ག་ས་བ་དེ་ནང་པའི་དད་པ་དར་མཁན་དེ་ད་ཁོང་ཡིན་ཆུ་འདུག་ཟེར། རྟིང་ལ་ནི་ཐུག་ཅི་ལོ། རྟིང་ལ་ཁོང་བའི་ཡབ་ཡུམ་དུ་རུ་བོ་ཅི་ལོ། ཡབ་ཡུམ་ལ་གསེར་དང་དངུལ་དང་མང་པོ་རྟིང་སྟེར་ག་ཡིན་འདུག་དེ་ནས་ད་ཁྱོད་ཀྱི་སྤྲུལ་དེ་ང་ལ་གནང་རོགས་གྱིས་ཟེར་བ་དེ་བྱས་ཡིན་འདུག་ན། དེ་ནས་འོ་དེ་ན་ལོ་3་གསལ་ན་ལོ་8 9་གསལ་བར་དུ་ཆོས་རྗེ་རིན་ཆེན་དོན་གྲུབ་ཀྱིས་ཁོང་ལ་དཔེ་ཆ་དེ་ཚོ་བསླབ་སྦྱང་བཅུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་སྔགས་མང་པོ་ཅིག་ལ་ཨ་ནི་སྦྱངས་པ་མཛད་པས་འདུག་སྦྱངས་པ་མཛད་ཅིག་ལོ་ཨ་ནི་འོ་དེ་མིང་ལ་ཨ་ནི་གསང་སྔགས་ཀྱི་མཚན་ལ་ཨ་ནི་ཁར་ས་དོན་གྲུབ་དོན་ཡོད་རྡོ་རྗེ་ཟེར་བཏགས་པ་ཡིན་འདུག་གསང་སྔགས་ཀྱི་ཁོང་ཡང་ཨི་ཡ་ཨིམ་པོར་ཊེན་འདྲ་བོ་ཆགས་བསྡད་ཡིན་འདུག་ཅི་ཟེར་ན་རྗེ་རིན་པོ་ཆེ་འདི་གསང་སྔགས་ཀྱི་མིང་ཅི་ཡིན་པ་ཟེར་ན་ནི་དོན་ཡོད་རྡོ་རྗེ་ཟེར་ཡིན་འདུག་ན། དེ་ནས་འོ་དུ་བྱས་དེ་ནས་ཁོང་ལོ་7་ཙམ་ལ་རབ་ཏུ་བྱུང་ཡིན་འདུག་རབ་ཏུ་བྱུང་ཟེར་ན་བ་རྒྱ་དགེ་ཚུལ་སྒྲུབ་ན་མེད་དུ་བྱས། དགེ་ཚུལ་དང་དགེ་སློང་སྒྲུབ་ན་མེད་དུ་འོ་དེ་རབ་ཏུ་བྱུང་ཡིན་འདུག་དེ་ནས་ཁོང་ནི་འོ་དེ་ཟེར་ན་ནི་ཌེཊ་ཅི་ཡིན་འདུག་ཟེར་ན་སྤྱི་ལོ་1364་ལ་འོ་དེ་ལོ་འོ་དེ་ཟེར་ན་ལོ་7་ཙམ་སླེབས་དེ་ག་དེ་ནས་ཁོང་གིས་ནི་དགེ་ཚུལ་སྒྲུབ་ཡིན་འདུག་དགེ་ཚུལ་ལ་མཁན་པོའི་མིང་ལ་ཁོང་གི་རྒན་ཡིན་འདུག་ནི་ཆོས་རྗེ་དོན་གྲུབ་རིན་ཆེན་བྱས། ནི་ཁོང་གི་ནི་སློབ་མ་ཟེར་ན་ད་ཁོང་གི་ཅི་ཟེར་ན་ལས་ཀྱི་སློབ་དཔོན་ཟེར་ན་གཞོན་ནུ་བྱང་ཆུབ་ཟེར་འདུག་བ་ན་ཁོང་གཉིས་བྱས་ཅི་ལོ་ནི་མཚན་ལ་བློ་བཟང་གྲགས་པ་ཟེར་ཞུ་ཡིན་འདུག་ད་རྗེ་རིན་པོ་ཆེ་མཚན་ལ་ཅི་ཡིན་འདུག་ཟེར་ན་བློ་བཟང་གྲགས་པ་ཟེར་ན། དེ་ནས་འོ་དེ་ན་ལོ་ནི་ཁོང་ལོ་16་སུ་པ་ཨ་ནི་ཆོས་རྗེ་རིན་ཆེན་དོན་གྲུབ་མཉམ་དུ་དེ་ག་ཡིན་འདུག་པ་ལའི་ཕེབས་ཅི་ལོ། རྟིང་འོ་དེ་ལོ་16་རྟིང་ལ་ཁོང་ཨ་ནི་ད་ཨི་རུ་མང་པོ་བསྡད་ས་ཡིན་འདུག་ད་ཁྱེད་རང་དབུས་གཙང་ཕྱོགས་ལ་བུད་ཅི་ལོ་ཨ་ནི་ཆོས་རང་དེ་ག་གསན་ན་དང་བསླབ་ན་རང་དེ་ག་ཡག་པོ་འདུག་ཟེར་དབུས་གཙང་ལ་ཕེབས་ཡིན་འདུག་ན་ལོ་16་ཙམ་གྱི་ལ། ད་ལོ་16་ཙམ་ལ་དབུས་གཙང་ལ་ཕེབས་པའི་འབྲས་སྤུངས་ལ་ཕེབས་ཀྱི་ལོ། འབྲས་སྤུངས་ལ་ཆོས་རྗེ་ནི་སྤྱན་སྔ་གྲགས་པ་བྱང་ཆུབ་ཟེར་འདུག་ན་ཁོང་མཇལ་གྱི་ལོ། ཐེག་པ་ཆེན་པོའི་ནི་ཆོས་མི་ནང་དུ་ན་གསན་ང་ཡིན་གྱི་འདུག་དེ་ནས་ཁོང་ལོ་24་ལ་དགེ་སློང་གི་སྡོམ་པ་ཞུ་ཡིན་འདུག་ན། དེ་ནས་ཁོང་གིས་ནི་འོ་དེ་ཞུ་ན་ཡིན་ཅེས་ཟེར་བ་ཁོང་གི་རྒན་ད་འོ་དེ་དཔེ་ཆ་སྦྱང་དུས་རྒན་བ་མེད་པ་ཅིག་རྒན་གསུམ་བཞི་ནས་ལྔ་ཡིན་ནོ་ག་འོ་དེ་གི་མིང་ཉུང་ཟད་ཤེས་ན་མི་ནང་ཙར་གལ་ཆེན་པོ་འདུག་རྒན་སོ་སོ་གལ་ཆེན་པོ་སྤྱིར་བཏང་རྗེ་རིན་པོ་ཆེ་ལ་ནི་རྒན་མི་ནང་ཙར་ན་འོ་ག་ནི་འོ་དེ་ན་གལ་ཆེ་ཡ་ལྔ་འོ་ག་ན་གཅིག་ག་ནི་ཆོས་རྗེ་དོན་གྲུབ་རིན་ཆེན་བྱས། གཅིག་ཡོན་ཏན་རྒྱ་མཚོ་བྱས། གཅིག་ག་ཨུ་རྒྱན་དཔལ་བྱས། གཅིག་ག་རྗེ་བཙུན་རེད་མདའ་བ་ཟེར་ཡང་རྗེ་བཙུན་རེད་མདའ་བ་ཟེར་མི་ནང་ཙར་ན་འོ་དེ་གལ་ཆེན་པོ་ཅིག་ཆགས་དེ་ག་དེ་ནས་འོ་དེ་བྱས་དེ་ནས་ཉ་དཔོན་ཀུན་དགའ་དཔལ་འོ་དེ་བཞི་ལྔ་ཅིག་འདུག་འོ་དེ་ཁོང་གི་ཨ་ནི་བླ་མ་ཨ་ནི་སི་རྒན་རྩ་ཆེ་ཤོས་བཞི་ལྔ་ཅིག་འོ་དེ་བྱས་དེ་ནས་སྤྱིར་བཏང་ཨ་ནི་བ་རྒྱ་མིག་སྨན་བརྩི་བའི་སྟོན་དུ་མེད་དེ་བྱས་སྤྱིར་བཏང་ཨ་ནི་མིག་སྨན་བརྩི་དེ་ནི་རྗེ་རིན་པོ་ཆེ་གིས་ཁོང་གི་རྒན་རྗེ་བཙུན་རེད་མདའ་བ་ཟེར། རྗེ་བཙུན་རེད་མདའ་བ་ཟེར་ཡང་ཁོང་ལ་དཔེ་ཆ་ཕར་ཕྱིན་ཡིན་ན་རེད། སྔགས་ཡིན་ན་རེད། མདོ་སྡེ་ཡིན་ན་སྔགས་ཡིན་ན་གང་ཅིའི་ཐོག་ལ་མང་པོ་ཞེ་ཅིག་འོ་དེ་བསླབ་པ་ཡིན་འདུག་ན། འོ་དེ་དཔེ་ལ་ཁོང་གི་རྒན་བཀའ་དྲིན་ཆེ་ཤོས་དེ་ ག་རེ་ཟེར་རྗེ་བཙུན་རེད་མདའ་བ་ཡིན་ཟེར་ན། རྗེ་བཙུན་རེད་མདའ་བ་ལ་ནི་རྗེ་རིན་པོ་ཆེ་གིས་ནི་འོ་དེ་དཔེ་ཆ་འོ་དེ་གསུངས་མེད་འདུག་ན་ཅི་ཟེར་བ། མིག་སྨན་བརྩེ་བའི་གཙོ་གསུངས་མེད་འདུག་མིག་སྨན་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ་ཟེར། ནི་རྗེ་རིན་པོ་ཆེ་གིས་འོ་དེ་ལ་རྗེ་བཙུན་རེད་མདའ་བ་ལ་རྩོམ་མེད་འདུག་དེ་ནས་རྗེ་བཙུན་རེད་མདའ་བའི་ད་ཨི་ཚིག་དེ་ང་ལ་ཕན་ན་མི་འདུག་ཟེར། ང་ལ་ཡག་པོ་བྱས་བསྡད་དེ་མི་འདུག་ཟེར་ཅི་ཟེར་བ་དང་། འོ་དེ་བྱས་ནས་ཨི་ཚིག་དེ་ཁྱོད་རང་ལ་འགྲིག་འདུག་ཟེར། སྟེང་ལ་རྗེ་བཙུན་རེད་མདའ་བའི་གིས་རྗེ་རིན་པོ་ཆེ་ལ་ཀློག་ཅིག་དེ་ག་ཡིན་འདུག་ན། བཙུགས་ཟེར་ན། མིག་སྨན་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་ཕྱག་འཚལ་ལོ་ཟེར། འོ་དེ་དེ་ག་ཡིན་འདུག་ན། དེ་ནས་དེ་མིག་སྨན་བརྩེ་བའི་དེ་སྤྱིར་བཏང་མི་ནང་ཟེར་ན་གལ་ཆེན་མོ་དང་རྩ་ཆེན་མོ་ཆགས་བསྡད་ནས་ཅི་ཟེར་ན། རྒན་དང་དགེ་ཕྲུག་བར་ལ་འབྲེལ་བ་མི་ནང་ཟེར་ན་ཡག་པོ་ཆགས་ཡི་གི་ཡོད་དེ་འདུག་དེ་ནི་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གིས་མིང་ཚིག་མ་དྲངས་དེ་ཡང་མང་པོ་འདོན་ཟེར་རེ་མི་འདུག་དེ་ཉོ་རྒྱ་གང་མང་མང་མིང་ཚིག་མ་དེ་འདོན་ན་མི་ནང་ཟེར་ན་གལ་ཆེན་མོ་ཡིན་འདུག་བསམ་མ་ར། དེ་ནས་འོ་དེ་ན་ལོ་ཁོང་ལོ་19་ཙམ་ལ་གྲྭ་སྐོར་ལ་ཕེབས་འདུག་གྲྭ་སྐོར་ཟེར་ནི་སྤྱིར་བཏང་ང་གི་འཇང་དགུན་ཆོས་ཟེར་ལོ་དགའ་ལྡན་དང་སེ་ར་དང་འབྲས་སྤུངས་དང་བཀྲ་ཤིས་ལྷུན་པོ་དང་ལོ་རྟག་པར་དགུན་ཁ་སྐབས་སུ་འགྲོ་ཡ་ན་འཇང་དགུན་ཆོས་སུ་འགྲོ་ཡ་མི་འདུག་པ་ཅིག་འོ་དེ་སུ་ལ་གྲྭ་སྐོར་ལ་ཕེབས་ཅི་ལ་མི་རང་ཟེར་ན་ང་ལ་མི་རང་ཟེར་རིག་པ་ཡག་པོ་དང་དེ་ཡོད་པ་དཔེ་ཆ་མི་རང་སྦྱངས་པ་དེ་འདུག་དེ་ནི་གྲྭ་སྐོར་ལ་ཕེབས་ཅི་ལོ་ཁོང་ཕེ་མ་སི་མི་རང་ཕུ་ས་དེ། གང་ལ་ནི་འབྲས་སྤུངས་དང་དགའ་ལྡན་དང་འོ་དེ་ཚོ་ཕེ་མ་སི་མི་རང་ཚོ་ཕུ་ས་ནས་ལོ་19་ཙམ་གྱི་ལོ་ཁོང་གྲྭ་སྐོར་ལ་ཕེབས་འདུག་ན། འོ་དེ་ན་ལོ་གྲྭ་སྐོར་ལ་ཕེབས་འདུག་དེ་ན་སྟེང་ལ་ཁོང་ནི་ཕྱི་ལོ་1387་ལ་ལེགས་བཤད་གསེར་གྱི་ཕྲེང་བ་ཟེར། ལེགས་བཤད་གསེར་གྱི་ཕྲེང་བ་ཟེར་ཡང་དཔེ་ཆ་མི་རང་ཚོ་ན་རྩ་ཆེན་མོ་དང་ནི་མི་རང་ཚོ་ན་རྩ་ཆེན་པོ་ཅིག་ཆགས་དེ་ག་དེ་ནས་ཁོང་ལོ་ནི་29་ན་རྩོམ་གྱི་སི་ཊར་བཟོས་ཡིན་འདུག་ན། དེ་ནས་29་ན་རྩོམ་གྱི་31་ལོ་གཉིས་གསུམ་གྱི་ལ་ནི་ལོ་གཉིས་གསུམ་གྱི་ལ་པུ་ར་དྲང་ངེས་ལེགས་བཤད་སྙིང་པོ་དྲང་ངེས་ལེགས་བཤད་གསེར་གྱི་ཕྲེང་བ་འོ་དེ་རྩོམ་ཚར་ཡིན་འདུག་འོ་དེ་རྩོམ་གྱི་ལོ་སྟེང་ལ་དགོང་མོ་ཅིག་ནི་ཁོང་ལ་མིག་ལམ་ལ་རྗེ་བཙུན་འཇམ་པའི་དབྱངས་མཐོང་ཡིན་འདུག་དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་ནི་རྗེ་རིན་པོ་ཆེ་དྲན་ཡིན་འདུག་དེ་ནས་ང་རང་གི་ལྟ་བ་ཅི་ཡིན་པ། ལྟ་བ་མ་རྙེད་པའི་འདུག་ན། འོ་དེ་ཟེར་ན་དྲང་ངེས་ལེགས་བཤད་གསེར་གྱི་ཕྲེང་བ་རྩོམ་མེད་འདུག་རྩོམ་ཡང་འོ་དེ་ལྟ་བ་ཅི་ཡང་མ་རྙེད་པ། ལྟ་བ་གང་ཡིན་པ་དྲིས་ཅེ་ན་ཁྱོད་རང་གི་ལྟ་བ་གང་ཡང་མ་རེད་ཤག་མ་རེད་ཤག་ཟེར། ད་ལྟ་ཁྱོད་རང་ལྟ་བ་རྟོགས་ན་ལ་ནི་ཚོགས་བསགས་སྒྲིབ་སྦྱང་དང་ནི་ཕྱག་དང་མཆོད་མེ་ཅིག་ཕུལ་ན་དང་ནི་རྒྱན་དང་ནི་སོ་སོའི་ནི་སྲུང་མ་དེ་ཚོ་དབྱེར་མེད་ཟེར་ན་དབྱེ་བ་མེད་དོ་ལ་རྒྱན་དང་ནི་འོ་དེ་པུ་ར་དབྱེར་མེད་དུ་སོ་སོའི་སྲུང་མ་མེད་དོ་དབྱེར་མེད་དུ་འདི་འོ་དེ་བེད་དགོས་ཤོག་ཟེར། དེ་ནས་འོ་དེ་སྟེང་ལ་ཉན་ཧ་ཟེར་འོ་དེ་བྱས་ཡིན་འདུག་ན། དེ་ནས་ཁོང་ལོ་ནི་དེ་ནས་བྱས་ན་ཕྱག་དང་མཆོད་མེ་མང་པོ་ཕུལ། དེ་ནས་ལོ་36་ཙམ་གྱི་ལ་ནི་ཁོང་ངོ་ན་ཝ་ཁ་ལ་བྱ་བྲལ་ལ་ཕེབས་ཀྱི་ལོ་བྱ་བྲལ་ལ་ཕེབས་འདུག་ན། དེ་བྱ་བྲལ་ལ་ཕེབས་ཟིན་ད་ཁོང་ཚོགས་བསགས་སྒྲིབ་སྦྱང་བསགས་ན་ཕི་ལ་ནི་ཕྱག་དང་མཆོད་མེ་ཅང་མཎྜལ་དང་འབུམ་འབུམ་ཁ་ཚང་བསགས་ཡིན་འདུག་དེ་ནས་41་ཙམ་གྱི་ལ་ཁོང་གིས་ལྟ་བ་རྙེད་ས་ན། ལྟ་བ་རྙེད་གཞི་འོ་དེ་རྗེས་དྲན་ཆེད་དུ་རྟེན་འབྲེལ་བསྟོད་པ་དྲང་ངེས་ལེགས་བཤད་སྙིང་པོ་ཆུང་བ་ཟེར་དོ་ན་རྟེན་འབྲེལ་བསྟོད་པ་འོ་དེ་རྩོམ་མེད་འདུག་འོ་དེ་རྩོམ་བྱས། དེ་ནས་འོ་དེ་ན་ལོ། དེ་ནས་ང་ཨི་ཞུ་ན་ཡིན། ཨ་ནི་རྗེ་རིན་པོ་ཆེ་གི་མི་ཚེ་ནང་ལོགས་ལ་ཨ་ནི་ཅི་ཟེར་བ། མཛད་ཆེན་བཞི་ཟེར་བ་ན་མཛད་ཆེན་བཞི་ཟེར་མི་རང་ཚོ་ན་ཡང་རྩ་ཆེན་པོ་ཆགས་བསྡད་འདུག་ཅི་ལ་ཟེར་ན་འོ་དེ་ལ་ཨ་ནི་བཞི་ཁོང་གི་མི་ཚེ་ནང་ལོགས་ལ་ལས་ཀ་བེད་མཁན་ཟེར་བ་དེ་བཞི་ཆགས་བསྡད་མཁན་འདུག་གཅིག་གི་ནི་རྩེ་གཅིག་བྱམས་པ་སླར་གསོ་བྱས། ཨ་ནི་ཉལ་གྱི་རུང་རང་ཆེན་མོ་ཟེར་གྱི་ཡོད་པ་མཛད་ཆེན་བཞི་དང་པོ་གཅིག་རེད་ན། དེ་ནས་ལྷ་སའི་སྨོན་ལམ་ཆེན་པོ་བྱས། དགའ་ལྡན་སྒྲུབ་མཆོད་ཆེན་པོ། ད་དེ་ཅི་ཡིན་འདུག་ཟེར་ན་ནི་རྩེ་གཅིག་བྱམས་པ་ལབ་ན་ནི་སྤྱིར་བཏང་ཨ་ནི་བོད་ལ་ནི་རྒྱལ་བ་བྱམས་པའི་སྐུ་མི་རང་ཙ་ན་ཆེན་མོ་ཆེན་མོ་དང་ཨ་ནི་ཆེན་མོ་ག་ན་འོ་དེ་ང་ལ་རྙིང་པ་ཆགས་འོ་དེ། ཚོན་ཀ་ལར་ཟེར་ན་འོ་དེ་པུ་ར་ཕི་འོ་དུ་འོ་ཙོགས་སུ་ཡོད་འགྲོ། དེ་ནས་རྗེ་རིན་པོ་ཆེ་ཁོང་རང་གི་ དེ་སྦྱིན་བདག་དང་དེ་མང་པོ་བཙལ་གྱི་ལོ། འོ་དེ་པུ་ར་སླར་གསོ་བྱས་ཡིན་དུ་ཡིན་ན་འོ་དེ་པུ་ལ་གསེར་རྩི་བཏང་གསེར་ཞུ་གསེར་རྩི་བཏང་འོ་དེ་སོ་ཡི་བེ་ཀ་ཡིན་འདུག་འོ་དེ་ནམ་བེ་ཀ་ཡིན་འདུག་ཟེར་ན་ཁོང་འོ་དེ་ཟེར་ན་ལོ་38བྱས་སྤྱི་ལོ་1394ལོ་ལ་ནི་གཟི་བརྗིད་བྱམས་པ་སླར་གསོ་ཡིན་ན་འོ་དེ་བེ་ཀ་ཡིན་འདུག་དེ་ནས་ཁོང་ལོ་40ཙམ་ཅིག་ལ་ནི་ཉལ་གྱི་ལུང་ར་ཆེན་པོ་ཟེར་ན་འོ་དེ་ལ་རྗེ་རིན་པོ་ཆེ་ཁོང་རང་གིས་ཆོས་མི་ནང་ཙ་ན་དུས་གཅིག་ལ་མི་མང་པོ་མཉམ་དུ་ཆོས་གསུང་ན་བྱས། ཨ་ནི་མི་དེ་ཚོ་ཨ་ནི་ཕར་ཚུར་འཐོར་དེ་ག་ད་གཅིག་དང་གཅིག་ལ་མ་དགའ་བ་ཡོད་རྒྱུ་པུ་ར་དགའ་ན་བཟོ་ན་དང་འོ་དེ་དུ་མི་རང་ཙ་ན་ཨ་ནི་མཛད་ཆེན་བཞི་ནང་ལ་གཅིག་ཆགས་དེ་ག་འདུག་འོ་དེ་ལ་ཉལ་གྱི་ལུང་ར་ཆེན་པོ་ཟེར། འོ་དེ་ནམ་འོ་དེ་བེ་ཀ་ཡིན་འདུག་ཟེར་ན་སྤྱི་ལོ་1396། འོ་དེ་ཟེར་ན་ཁོང་40སཱལ་ཡིན་གྱི་འདུག་འོ་དེ་བྱས། འོ་དེའི་སྟེང་ལ་ནི་ལྷ་སའི་སྨོན་ལམ་ཆེན་པོ་ད་ལྷ་ས་ལ་ནི་སྤྱི་བཏང་བ་གི་སྨོན་ལམ་ཚོགས་མི་འདུག་ཅེས་ཏེ་གདན་ས་ཁག་ཕང་པུ་ར་ལ་ཚོགས་པ་སྨོན་ལམ་ནི་གར་ས་ཚེས་པ་15ནས་18བར་དུ་སྨོན་ལམ་གྱི་ཚོགས་པ་འོ་དེ་པེ་ལ་བར་ལྷ་ས་ལ་ཚོགས་ཡིན་འདུག་འོ་དེ་ཚོགས་ཟེར་ན་ཁོང་གི་ལོ་ཙམ་མི་འདུག་ཟེར་ན་53བྱས་ལོ་སྤྱི་ལོ་1409ལ་ཁོང་གིས་ཨ་ནི་ལྷ་སའི་སྨོན་ལམ་ཆེན་པོ་དེ་ཚོགས་ན་གི་དེ་གྲ་སྒྲིག་དང་དེ་བེ་ཀ་ཡིན་འདུག་དེ་ནས་ཁོང་ཨ་ནི་54ལ་དགའ་ལྡན་དགོན་པ་ཕྱག་བཏབ་པ་ཡིན་པས་འདུག་ད་དགའ་ལྡན་དགོན་པའི་བདག་པོ་ཟེར་མ་པ་དེ་རྗེ་རིན་པོ་ཆེ་ཆགས་དེ་ཡང་འོ་དེ་བེ་ལ་དགའ་ལྡན་ལྔ་མཆོད་དགའ་ལྡན་ལྔ་མཆོད་ཟེར་མི་འདུག་འོ་དེ་དགའ་ལྡན་ལྔ་མཆོད་ཟེར་ན་དེ་ནི་རྗེ་རིན་པོ་ཆེ་ནི་ཁོང་གིས་དགའ་ལྡན་དགོན་པ་ཕྱག་བཏབ་ཀྱི་ལོ་ནི་ལོ་འོ་དུ་བེ་ཀ་ཡིན་འདུག་ན་སྟེང་ལ་དགའ་ལྡན་དུ་ཁོང་གྲོངས་ཀྱི་ལོ་ནི་དགའ་ལྡན་ལྔ་མཆོད་ལྔ་མཆོད་ཆེན་པོ་ཟེར་བ་དེ་མིང་ཐོགས་ཡིན་འདུག་དགའ་ལྡན་དགོན་པ་ལ་གྲོངས་སོང་ཡིན་ན་ཁོང་སྟེང་ལ་ཕྱག་བཏབ་པ་པོ་དགའ་ལྡན་དགོན་པ་ཕྱག་བཏབ་པ་པོ་དེ་ནི་རྗེ་ཙོང་ཁ་པ། རྗེ་ཙོང་ཁ་པ་ཡིན་འདུག་དེ་ནས་འོ་དེ་ན་ལོ་ཨ་ནི་དགའ་ལྡན་སྒྲུབ་མཆོད་ཆེན་པོ་ཟེར་ད་དགའ་ལྡན་ལ་ཨ་ནི་སྒྲུབ་མཆོད་ཅིག་ཚོགས་ན་གི་ཊའིམ་ཅིག་ཡོད་མེད་འགྲོ། ད་འོ་དེ་ཟེར་ན་ཁོང་ལོ་54ཡིན་འདུག་ལོ་59། ལོ་59ཡིན་འདུག་ད་ཕྱི་ལོ་1415ལོ་ལ་ཁོང་གིས་དགའ་ལྡན་སྒྲུབ་མཆོད་ཆེན་པོ་ཟེར་ཚོགས་ཡིན་འདུག་སྒྲུབ་མཆོད་ཟེར་ན་ང་རྒྱ་དེ་སྒྲུབ་མཆོད་ཚོགས་ན་མེད་དུ་སྒྲུབ་མཆོད་ཚོགས་ཡིན་འདུག་དེ་ནས་འོ་འདུག་ཟེར་བྱས་དེ་སྟེང་ལ་ཡང་ངོ་དེ་རྗེ་རིན་པོ་ཆེ་དཔེ་ཆ་ཅི་ཅི་བརྩམས་ཡིན་པ་ནི་ལོ་གྲངས་དང་དེ་གའི་བི་ཌིའོ་ཉི་ཚེ་ཞིག་ཕོ་ཊོ་རྒྱབ་ཅི་ལོ་དེ་ལ་བཏང་ན་ཡིན། དེ་ནས་ཁོང་ནི་ལོ་63ཙམ་ལ་ཁོང་མི་ནང་ཙམ་རྒྱུན་རིང་པོ་མ་བཞུགས་པ་དེ་ལོ་63ལ་ཙམ་གྱི་ལ་ཁོང་དགོངས་པ་རྫོགས་ས། དེ་ནས་རྗེ་རིན་པོ་ཆེ་གི་ལོ་རྒྱུས་ཆུང་ཆུང་ཅིག་ངོ་ཉོ་རྒྱ་ལ་ཞུ་ན་དེ་ཡིན། དེ་ནས་ཉོ་རྒྱ་ལ་ཡང་ཁོང་གི་དཔེ་ཆ་ཅི་ཞིག་བརྩམས་པ་ལམ་རིམ་ནམ་བརྩམས་པ་ལམ་རིམ་འགྲེལ་ཡང་ནམ་བརྩམས་པ་དེ་ཕོ་ཊོ་ནི་ཉི་ཚེ་བི་ཌིའོ་སྟེང་སྟེང་ལ་ང་དེ་ནས་ཐུགས་རྗེ་དེ་ནས་ཉོ་རྒྱ་ཨ་ནི་དགའ་ལྡན་ལྔ་མཆོད་ལ་ཕྱག་དང་མཆོད་མེ་སྤར་ན་དང་འོ་དེ་སྨོན་ལམ་དང་དེ་འགྲོ་བ་རིགས་དྲུག་སེམས་ཅན་ཨ་ནི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཁ་སང་ཡིན་འདུག་དེ་ནས་ཁོ་རྒྱ་པོ་ར་ལ་བདེ་བ་ཐོབ་པའི་སྨོན་ལམ་རྒྱབ་རོགས་བྱེད། བཀྲ་ཤིས་བདེ་ལེགས། མི་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས།